ཕྱི་ལོ་2026ལོའི་ཟླ་བ་3པའི་ཚེས་25ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དབུས་གཙང་ཆོལ་ཁའི་དབུས་ས་གཉིས་དང་མདོ་ཁམས་རྫ་ཆུ་ཁའི་སྐྱིད་སྡུག་ཚོགས་པ། མང་ཡུལ་སྐྱིད་གྲོང་སྐྱིད་སྡུག་བཅས་ནས་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་སོང་། བརྟན་བཞུགས་ཐོག་ལ་ཡང་དབུས་གཙང་ཆོལ་ཁའི་སྒོ་ནས་༸གོང་ས་མཆོག་ལ་འཇིག་རྟེན་ཀུན་ཁྱབ་ཞེས་པ་དང་། མདོ་ཁམས་རྫ་ཆུ་ཁ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོར་བུ་པདྨ་ཅན་ཅེས་པའི་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་ཤིག་འབུལ་བཞེས་མཛད་སོང་། དེ་ད་སྤྱིར་བཏང་གི་ད་ལོ་གི་ལོ་དེ་ཨ་ནི་༸གོང་ས་མཆོག་དགུང་གྲངས་90ཕེབས་པའི་ཨ་ནི་གོ་སྟོན་གྱི་ལོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་བྱམས་བརྩེ་གི་ལོ་དེ་བཀའ་དྲིན་རྗེས་དྲན་གྱི་ཨ་ནི་ང་ཚོས་ད་ཅིག་རྫ་ཆུ་ཁ་བ་རྣམས་ཀྱིས་ཅིག་བཀའ་དྲིན་རྗེས་དྲན་ཚོར་བའི་སྒང་ནས་ཨ་ནི་ད་ལྟ་གཟེངས་རྟགས་དེ་ཕུལ་བཞག་པ་རྒྱུ་མཚན་གཙོ་བོ་ཅིག་ག་རེ་ཟེར་བ་ན། ད་འདི་གི་ནང་ལོགས་ལ་མཚོན་དོན་མང་པོ་ཅིག་ཡོད་རེད། ཨ་ནི་ནོར་བུ་པདྨ་ཅན་ཟེར་དུས་ཨ་ནི་འཕགས་པ་སྤྱན་རས་གཟིགས་མཚོན་གྱི་ཡོད་རེད་བ་ལ། དེ་ཡིན་ཙང་གཟེངས་རྟགས་ཁོ་རང་གི་མཚོན་དོན་ཡིན་པ་ཡིན་ན་ཡང་འཕགས་པ་སྤྱན་རས་གཟིགས་མཚོན་གྱི་ཡོད་པ་དང་། འདི་ནང་ལོགས་ལ་༸གོང་ས་མཆོག་གི་གསང་གསུམ་གྱི་མཛད་འཕྲིན་ཆ་ཚང་ཅིག་མཚོན་དོན་རེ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 ་བྱས་ནས་ཨ་ནི་འགྲེལ་བཤད་ཡོད་པ་དང་། ད་ག་ནང་བཞིན་གྱི་ཅིག་ད་ཁོང་གི་སློབ་འབངས་སྤྱི་དང་ལྷག་པར་དུ་ཨ་ནི་ཅིག་རང་ཅག་རྫ་ཆུ་ཁ་བ་རྣམས་ལ་ཡ་ཨ་ནི་ཁོང་ལ་ཡ་དད་པ་དམ་ཚིག་འགྱུར་བ་མེད་པ་གི་རྡོ་རྗེ་བྲག་ནང་བཞིན་གནས་ཡོད་པ་དེ་འདྲའི་གི་མཚོན་དོན་མང་པོ་ཞིག་ཡོད་རེད་ལགས། སྤྱིར་བཏང་གི་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་འདི་ནང་ལ་ཡ་ང་ཚོ་གི་དཔེ་མཚོན་རེ་རེ་ལ་ཡ་ད་ཆེན་དེ་ལ་ཡ་མཆན་འགྲེལ་དུ་བརྒྱབ་གནང་བ་རེད། ཨ་ནི་དམིགས་བསལ་གྱི་ད་ང་རང་ཚོ་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་བརྟན་བཞུགས་ཕུལ་ཡ་དེ་ལྷག་པར་དུ་ཨ་ནི་ཁོང་རིགས་ཀྱི་ང་རང་ཚོ་བོད་ཁ་བ་གངས་ཅན་གྱི་མཚོན་དོན་ཡིན་པ་དང་ཆབས་ཅིག་ཏུ་ཨ་ནི་ང་རང་ཚོ་ལ་ཡ་མེད་དུ་མི་རུང་བ་ཞིག་ཨ་ནི་འཕགས་མཆོག་སྤྱན་རས་གཟིགས་ཀྱི་སྤྲུལ་པ་ཨ་ནི་ཁོ་རང་རེད། བྱས་ཙང་ཨ་ནི་ལྷག་པར་དུ་ད་ལན་ཨ་ནི་བྱམས་བརྩེའི་ལོ་ཡི་སྲུང་བརྩི་ཞུས་པའི་ཁ་ཐུག་དང་སྟབས་བསྟུན་ནས་ད་ལན་དབུས་གཙང་ཆོལ་ཁ་དང་རྫ་རྩེ་དང་སྐྱིད་གྲོང་ནས་ཨ་འདུག་བརྟན་བཞུགས་ཀྱི་འབུལ་ལམ་ཞུས་པ་ཡིན་ཟེར། ཐེངས་འདིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་འདིའི་ཐོག་ལ་ཡང་བརྟན་བཞུགས་བསྟར་འབུལ་གྱི་ཚོགས་བཅར་བ་ཁྱོན་1000བརྒལ་བ་དང་། དེ་བཞིན་དད་ལྡན་མང་ཚོགས་ཁྱོན་སྟོང་ཚོ་བརྒལ་བས་ཆེད་བཅར་ཞུས་སོང་། ད་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ང་ཚོ་དུས་རྣམ་པ་རྒྱུན་དུ་སྨོན་ལམ་གཅིག་རང་མ་གཏོགས་མེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་ཨ་ནི་བོད་གཞིས་བྱེས་གཉིས་མཉམ་འཛོམས་ཀྱི་ཨ་ནི་རྒྱལ་བ་རིན་པོ་ཆེ་ཕོ་བྲང་པོ་ཏཱ་ལའི་ཆེད་དུ་ཨ་ནི་ཞབས་སོར་འཁོད་པའི་སྨོན་ལམ་ད་ག་རང་ཡིན་ཞུ་ཡ་ཡིན། གོང་ས་མཆོག་མཇལ་ནས་ཚོར་བ་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ང་མི་ཚང་མ་ལ་སངས་རྒྱས་ཡ་ཐོབ་ཡ་ enlightenment ཆགས་ཡ་ག་ཅིག་སྨོན་ལམ་རྒྱག་གི་ཡོད། གཞན་ཡང་ཡོང་རྒྱུ་བསྡད་པའི་ཕྱི་ཟླ་4པ་དང་5པ་བཅས་ཀྱི་ནང་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཚོགས་སྒེར་ཁག་ཅིག་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་སྙན་སྒྲོན་ཞུ་གི་ཡོད།